74ལོ་ནས་ང་ཚོ་ཨ་ནི་དབུ་མའི་ལམ་ཟེར་ཡ་དེ་རང་བཙན་རྩོད་ཡ་མེད་པ་བྱས། ང་ཚོ་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བྱེད་ཀྱི། ཨ་ནི་རྒྱ་ནག་རྩ་ཁྲིམས་རང་ནང་ལོགས་ལ་གསལ་བསྡད་པའི་བོད་རིགས་ས་ཁུལ་ཚང་མ་ལོགས་ལ་ཐོབ་ཐང་འདྲ་མཉམ་ཅིག་གི་དེ་འདྲ་ཞིག་དགོས་ཀྱི་འདུག་ཟེར་ནས་ད་ང་ཚོ་འདུག་སེ་གྲོས་ཐག་རུ་བཅད་པ་རེད། དེ་དུས་དབང་རྡོར་ལགས་བྱས། ཨ་ནི་ཚེ་དབང་རྟ་མགྲིན་ལགས་བྱས། ཀུན་གླིང་བྱས། བྱས་དེ་ཡི་དེ་རེད། སྙིང་རྗེ། ཚང་མས་བསམ་པ་རྣམ་དག་བྱས་བྱས་ང་ཚོ་ཨ་ནི་འདུག་སེ་གཏན་འབེབས་བྱས་པ་རེད། སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དེ་བོད་དོན་བདེན་མཐའ་གསལ་ཐབས་བྱེད་དུས་ག་ལ། དབུ་མའི་ལམ་གྱི་སྲིད་བྱུས་གསུང་ཡ་དེ་ཐོག་མ་ང་ལ་བཀའ་གནང་དུས་ག་ལ། 68ཀྱི་ལོ་ལ་རེད། 68ཀྱི་ལོ་ལ་ང་ཌལ་ཧོ་སི་སློབ་སྤྱི་བྱས་ནས་བསྡད་ཡོད་རེད། སྐྱབས་མགོན་རིན་པོ་ཆེ་ཌལ་ཧོ་སི་བྱོན་གནང་དུས་ག་ལ་དེ་དུས་དེ་རིང་སང་ཉིན་ནང་བཞིན་མཛད་བྲེལ་ཆེན་པོ་ཞེ་དྲག་ཡོད་མ་རེད། ཉི་མ་གཅིག་དཔེ་སྐུ་ལྷོད་ལྷོད་བྱས་ནས་ད་བོད་ཀྱི་མ་འོངས་པའི་གནས་སྟངས་བཀའ་གནང་དུས་སྐབས་ལ་ཡ། ད་ང་ཚོས་རང་བཙན་གྱི་ཚབ་ལ་རང་སྐྱོང་རྩོད་པ་ཡིན་ན། དེ་ཕལ་ཆེར་ལག་ལེན་འཁེལ་བདེ་བ་མེད་འགྲོ། ད་རང་བཙན་རྩོད་ནས་རྒྱལ་སྤྱིའི་གནས་བབ་ལ་ཆ་ལ་བཞག་པ་ཡིན་རེད། རྒྱ་ནག་རང་གི་གནས་བབ་ལ་ཆ་ལ་བཞག་པ་ཡིན་རེད། བོད་ཀྱི་ནང་གི་གནས་བབ་ལ་ཆ་བཞག་པ་ཡིན་རེད། དེ་ཕལ་ཆེར་ལག་ལེན་འཁེལ་ཡག་དང་དེ་ཡོང་ཡག་ཁག་པོ་མ་རེད་པས་ཟེར་ནས་འདུག་སེ་བཀའ་གནང་དུས་སྐབས་ལ། ང་རའི་བསམ་བློ་ལ་དེ་དུས་ཤོང་ཁག་པོ་བྱུང་། དེ་དུས་ང་ཚོ་ཚང་མ་ལ་རང་བཙན་རང་བཙན་ཟེར་ཡ་དེ་ཁོ་གཤིས་ཀ་རབ་ཞིག་འཇགས་བསྡད་ཡོད་རེད་བ། ཡིན་ནའི་དེ་ནས་རྗེས་སུ་ཞིབ་ཚགས་པོ་བྱས་ནས་བསམ་བློ་བཏང་པའི་སྐབས་ལ་ཡ། སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དེ་དངོས་གནས་རང་བླ་ན་མེད་པ་ཅིག་ཡིན་པ་དེ་ཨ་ནི་གཞི་ནས་གསལ་རྟོགས་ཐུབ་པ་བྱུང་སོང་།